དེ་རིང་གོ་བ་ལ་ཉི་མ་གཉིས་པ་དེ་རེད། ད་འཛོམས་ཀྱི་ང་གཉིས་ད་རྒྱ་མཚོ་ལ་འཁྱམས་འདུག་ལ་ཞོ། གོམ་པ་རྒྱག་ཡོད་དཀའ་ལས་བྱེད་མ་ན་མི་ཏོག་ས་ཆ་ཡོད་ཉིན་འཇུ་ད། འདི་ངེད་ནས་ལན་རྒྱག་རྒྱུ། གོ་བ་ཆེན་ནང་ལ་གོ་བ་ལན་རྒྱག་ཡོད་ན་ཨ་ནི། ལན་ཏག་ཏག་འགྲིག་རེད། ང་ཚོ་གོ་བ་ལ་ཡོད་རེད། ད་བྱ་དགའ་གསོལ་རས་མེད་དགོངས་འགལ་མེད་པ་ཞུ། ཡིན་ན་ཡིན་ཤ་མོ་ང་ལ་ཡོད་སྲིད་ད། ད་ང་ཚོ་ཕ་ཚོ་དེ་ར་ཕེ་ད་ཅག་གར་སྟོན་འདིར་ད། ཨོ་ཕི་གེ་ད་རྒྱབ་ལོགས་དེར་མཇལ་རེད། སྐད་ཆ་ག་ལབ་ར་ང་ལ་ཤེས་མི་འདུག་འདི་ཕའི་རྒྱ་མཚོ་རེད། འདི་རྒྱབ་ལོགས་འདི་གོ་བ་ག་ཅིག་རྒྱ་མཚོ་རེད། ད་ང་རྗེས་མ་ཨེ་འདྲའི་ས་ཆ་སྐོར་ལ་ཤེས་ངེས་ནས་ཁ་ལི་དང་ཊུ་རི་སི་ཊི་གའིཌ་ལ་བོད་སྐད་ནང་ཁ་ལི། འོ་འདི་འདྲ་བྱེད་མི་འདུག་འདི་འདྲ་བྱེད་ན་ཞབས་འདྲེན་ཞུས་ཟེར། ཨོ་དེ་ག་ས་འདྲི་ཡིན་ཅིག་ད། ཕྱི་རྒྱལ་ལ་ཡོད་ད་ཚོང་ཁང་ནས་ཨ་འདྲ་གྲུ་གཟིངས་ཀྱི་འདི་འདི་དང་འདྲ་ཞིག་ད། མི་གཅིག་གིས་ད་ཨ་འདྲ་ཞིག་ནང་གཏོང་གི་འདུག་ར་ཆོ་གནམ་ལ་མ་འཕུར་ཟེར་ཞིག་ག་ཚོད་དང་པོ་ཡོད། ད་མི་འདུག་འདི་མི་འདི་ཡར་སླེབས་ཚར་ཞིག་ཨན་ཏེ་ནམ་སི་ཡ། ད་འདི་ག་མེད་ད་རྒྱ་མཚོ་འདི་ཞིག་ད་ད། འཛོམས་པ་ལ་འཛོམས་པ་ལ་ལ་ད་ཞོ་ཡ་འཛོམས་ཀྱི་ལ། ད་མི་ངའི་ཕྲུ་གུ་ད་ཧོ་ཡ། ང་ཚོ་ཆ་འཐུང་གི་རེད། ཏིང་ཏིང་ཡ་ཇ། འདི་ཉོ་ཡིན་པས། ཕོ་ལོ་བ་ཅ་ལག་ཤི་ད་དེ་ཞུ་མེད་ཟེར། ས་རུབ་སི། ནག་ཁུང་ནག་ཁུང་རེད་ཤག་ང་བརྙན་ཐུང་ནང་ཧར་ལས་ཡོད་ང་རང་གོ་ཚུལ་མེད་ཡོད། ཨོ་ལེ། སྙིང་རྗེ་ད་ལོ་ལོ་ནས། འཛོམས་ཀྱི་ཁར་ཉེ། ཧ་བོ་ཙི་ཙི་ཨ་ཡེ་ཐར་གོ་བོ་ཙི་ཙི། གཞན་པ་ག་རེ་ག་རེ་འདུག་དེ་ན། ཡིན་ན་གཞན་པ་ག་རེ་ག་རེ། ཨོ། དེ་དེ་དེ། ཨ་ནི་དེ་གཉིས་གཅིག་པུར་དེ། ཡ་ཡ་ད་ང་ཚོ་འགྲོ་ར་གང་ལས་ཨ་ཞིག་ཁ་ལག་རུ་རིགས་དང་ཨ་ཀི་མ་ལ་པར་རྒྱག་ཏུ་ལ་རིགས་ཡོད། Hi. Hi. It's a video, okay? Oh. I'm making a video for my YouTube channel, so like, hi guys. You have YouTube channel? Yeah. I have also. Oh, nice. Taste of Tibet རེད་ཤག་དེ་ཡིན་ས་ཡོད། Tibet ལ་ཅི་དང་། དེ་ Tibet Bar and Restaurant རེད། དེ་ Bar and Restaurant རེད། དེར་འགྲོ་ཡིན་ད། བོད་པ་ཟ་ཁང་ལེན་ད་ར། བོད་པ་ཟ་ཁང་ང་ཞིག་སྦྱིན་བདག་ང་ཚོ་གོ་ཤེས་མ་རེད། ཞིག་ཞིག་ང་ལོ་ཡོད་མང་པོ་ཞིག་ཐུག་སོང་ར། ཡ་ང་ཚོ་ངོ་མ་ཞིག་མྱངས་སོང་། ད་ང་ཡ་བརྙན་ཐུང་ཞིག་ལ་བཟོས་མི་རྒྱབ་ལ་གཞས་བཏང་ད་ཞིག་ར། ཡ་ང་ལ་ copyright issue ག་ཅིག་ flag དེ་རག་ས་རེད་ཡ། ཡ། ཅག་པོ་ཆི་ཨ་ནི་རྗེས་ལ་ཕ་ཇོ་ཁང་ལ་འགྲོ་ར། ཨོ་ཡ། ཡོད་ཤག་སུ་ཡོད་ཚང་ཡོད་ཤག་སུ་ཡོད་ཡ། ད་ང་ནི་ག་ནམ་ཕ་ནང་ལ་འདི་ལོ་ཡ་ནང་ལ་ཚང་མི་ཚང་། མོ་ཡ་དེ་ལ་ཁྱི་ལ་གོ་ཐོབ་ནས་ཡོད་ཁྱི་ཁྱི་གཉིས་དེ་ཡ། ཡང་འདི་ཁྱི་གཉིས་ཁྱི་གཉིས་ཤི་ར་ཡ། འཛོམས་ཀྱི་རུམ་ལ་འདི་ལོ་རེད་ད། ཇོ་ཁང་ལ་འདི་ལོ་རེད། ཆར་པ་འདི་ཡོད། ཨ་ནི་ཡ་དེ་ལ་ཡ་ཆུ་ཚོད་2ཁར་ཟེར་ཟེར་ན་ཅི་ནས་ཆར་པ་ཆད་མི་འདུག་ཆར་པ་ཡོད་ཤི་ན་སུ་གི། ད་དེ་ལས་ཇོ་ཁང་ལ་མགྱོགས་སུ་སྤྲད་ཡ་ཆར་པ་དེ་ལ་ད་ཀ་སོང་ཟེར་ལ་ཡ། ཨོ་སྐྱེ་བོ་ཤིན་ཏེ་བ་སམ་སར་ལས་ཤིག་གོ་ད་ཕལ་སྟོ་བི་གེ་བ་ལན་ཅིག་ས་འགྲོ་ཤི་ཡིན་ཟེར་ར་ཁ་ཡ་ཆར་པ་ཡོད་ཤི་ན་སུ་གི། ད་ཇོ་ཁང་ལ་ཁ་ཐུག་འགྲོ་དགོས་ས་རེད། ཆར་དེ་འཇོམས་ཤིག་ས་ང་ཚོ་ད་མི་ཤེས་རང་དེར་ཤིག་ད་རིང་བརྙན་ཐུང་ཆུང་ཆུང་ཅིག་འདི་ག་རང་དུ་བྱས་ཡིན། འདི་ག་རང་ཙམ་བྱས་ཡིན། ད་ཙམ་མ་བྱས་རང་བྱས་རེད། ཁ་ཆེ་མི་ཚ་ད་ཆར་པ་ཆེ་ད་འདིར་སྒུག་བསྡད་ར། ཡ་ཡ་ཨ་ནི་ཚང་མ་ལོ་ལ་ལྕགས་པོ་གནང་རོགས་གནང་། ད་རིང་ཉི་མ་འདི་ང་ཚོ་ད་ག་ཡ་མ་ཨ་ནི་ཐེ་རྒྱ་མཚོ་ལ་ཨ་ནི་མ་ཡ་མ་དུ་འགྲོ་དེ་མ་གོམ་པ་འགྲོ་རྒྱ་ག་ལ་ཞིག་ད་སང་ཉིན་འཆར་གཞི་རོ་ཅིག་སྒྲིག་ཡོད་ར། ད་ལྟ་ཡི་ད་ཡི་བྱས་ཡིན། ཡ་ཚེ་རིང་ལྕགས་པོ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།